བོད་ཀྱི་མདུན་ལམ་འདི་བོད་མི་རང་གིས་ཐག་ཆོད་བྱས་སྒྲུབ་དགོས་ཀྱི་ཡོད་པ་ཡིན་ན། དེ་ལ་དཔག་པའི་གི་ང་ཚོ་ཆ་རྐྱེན་གང་ག་ཚོད་ཚང་བསྡད་ཡོད་རེད། ཆ་རྐྱེན་འདི་ཚང་བ་ལ་ཡ་ད་ཆ་རྐྱེན་འདི་ལ་བར་ཆད་མ་ཡོང་ཞེས་ང་ཚོ་བཟོ་དགོས་གལ་ཆེན་པོ་རེད་བསམ་གྱི་འདུག་དེ་ངས་ག་རེ་བྱས་ཞུ་དགོས་ཞུས་པ་ཡིན་ན། འདས་པའི་ལོ་ཤས་ཤིག་ནང་ལ་ཡ། མི་ཁག་ཅིག་གིས་བསམ་བཞིན་དུ་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་ཡ་དང་། བོད་གཞུང་གི་ཆབ་སྲིད་མི་སྣ་གི་དབུ་ཁྲིད་སོགས་ལ་ཡ་མཚན་སྨད་ཞུ་ཡ་དང་། གཞི་མེད་ཀྱི་སྐྱོན་བརྗོད་བྱེད་ཡ། དེ་ག་ནང་བཞིན། ཨ་ནི་ག་སོགས་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དམངས་གཙོ་མི་འདུག་ཟེར་དེ་འདྲའི་གི་ད་གང་ལྟར། རྒྱུ་མཚན་ཡང་དག་པ་མ་ཡིན་པའི་གི་ཨ་ནི་སྐྱོན་བརྗོད་མང་དག་ཅིག་བྱེད་ཡོང་དུས་སྒང་ལ་ཡ་ང་ཚོ་བོད་མི་མང་པོ་ཅིག་གི་སེམས་ནང་ལ་འདི་དངོས་གནས་མེད་ན་བསམ་ས་རེད། དེ་འདྲའི་དོགས་པ་ཡོང་མ་སྲིད་པ་ཅིག་མ་རེད་བསམ་གྱི་འདུག་ད་ལྟའི་དུས་ཚོད་ལ་ཡ། ང་ཚོ་བོད་མི་ཡོད་དོ་ཅོག་སྐྱབས་མགོན་རིན་པོ་ཆེའི་རྒྱབ་ལ་ཡ་བཞེངས་དགོས་ཡ་དང་། ང་ཚོ་བོད་མིའི་ཆབ་སྲིད་ཀྱི་དབུ་ཁྲིད་རྒྱབ་ལ་ཡ་བཞེངས་དགོས་ཡ་དང་། དེ་ག་ནང་བཞིན་བོད་གཞུང་གི་སྒྲིག་འཛུགས་རྒྱབ་ལ་ཡ་བཞེངས་དགོས་ཡ་དུས་ཚོད་ཅིག་རེད་མ་གཏོགས། བསམ་ཚུལ་མཐུན་མིན་ལ་ག་སོགས་ཅིག་ཨ་ནི་གནས་ཚུལ་རྫུན་གཏམ་བཟོས་བྱས་སྤྱི་ཚོགས་ནང་ལོགས་ལ་ཡ་ཁྱབ་སྤེལ་དུ་བྱེད་བསྡད་པ་ཡིན་ན། ང་ཚོ་ཕྱིའི་སྒྲིག་འཛུགས་ག་སོགས་ཅིག་ཆིག་སྒྲིལ་གྱི་ནུས་པ་ལ་ཡ་གནོད་སྐྱོན་བྱུང་ཡག་གི་ཉེན་ཁ་ཆེན་པོ་ཡོད་རེད་བསམ་གྱི་འདུག་ད་ད་ལྟ་ཉེན་ཁ་ཡོད་རེད་པས་ཟེར་བ་ཡིན་ན། ད་ལྟ་དམིགས་བསལ་གྱི་ཡོད་མ་རེད། ཡིན་ན་ཡང་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ཉེ་བའི་དུས་ནང་ལོགས་ལ་ཡ་རིམ་པས་རིམ་པས་རིམ་པས་ཨ་ནི་ཅིག་ད་མཚན་སྨད་ཞུ་མཁན་དང་སྐྱོན་བརྗོད་བྱེད་མཁན་དེ་ཡང་ངས་གོང་དུ་ཞུས་པ་ནང་བཞིན་རེད། རྒྱུ་མཚན་ཡང་དག་པ་ཡིན་ན་འགྲིག་གི་ཡོད་རེད། དམངས་གཙོའི་སྤྱི་ཚོགས་ཤིག་ལ་ཡིན་དང་ཡིན། ཡིན་ནའི་རྒྱུ་མཚན་ཡང་དག་པ་མེད་པའི་ཐོག་ནས་དེ་འདྲའི་གི་སྐྱོན་བརྗོད་བྱས་ཏེ་ངོས་ལེན་བྱེད་ཐུབ་ཀྱི་མ་རེད་བསམ་གྱི་འདུག་བཤད་མཁན་ཡོད་རེད། བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་དམངས་གཙོ་མི་འདུག་ང་ཚོས་ལས་འགུལ་སྤེལ་བའི་སྐབས་དམ་དྲག་བྱེད་ཀྱི་འདུག་ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཐུབ་ཀྱི་ཡོད་རེད། ཕྱོགས་གཅིག་ནས་བོད་མིའི་ཆབ་སྲིད་དབུ་ཁྲིད་ཚོ་ལ་ཡ་དཔེ་ག་སོགས་རེད། འཛེམ་ཟོན་མེད་པའི་ཐོག་སྐྱོན་བརྗོད་བྱེད་ཐུབ་ཀྱི་ཡོད་རེད། ད་འདི་དམངས་གཙོའི་སྤྱི་ཚོགས་ཤིག་མེད་པ་ཡིན་ན་ག་རེ་རེད། ལྷག་པར་དུ་ཟམ་གདོང་རིན་པོ་ཆེ་ལྟ་བུ་ཞིག་ལ་ཡང་སྐྱོན་བརྗོད་བྱེད་མཁན་ཡོད་རེད། ངས་ནམ་ཞག་རྒྱུན་དུ་ནས་མི་མང་སྐད་བཤད་པ་དང་ཞུ་གི་ཡོད། ཟམ་གདོང་རིན་པོ་ཆེ་ལྟ་བུ་བྱས་པ་ཡིན་ན་བཀའ་ཤག་ཐོག་མ་གསར་པ་བཙུགས་པའི་སྐབས་ལ་ཡང་བཀའ་ཤག་ནང་ཕེབས་པའི་སྐབས་ལ་ཡང་གཞི་རིམ་གྱི་ལྟ་གྲུབ་གསུམ་དམ་བཅའ་བཞག་གནང་ཡོད་རེད། གཞི་རིམ་གྱི་ལྟ་གྲུབ་གསུམ་དམ་བཅའ་བཞག་པ་དེའི་ནང་ལ་ཡང་གཅིག་དེ་ཡང་དག་པའི་མང་གཙོའི་ལམ་ལུགས་དེ་རེད། ཟམ་གདོང་རིན་པོ་ཆེ་ལྟ་བུ་ཡིན་པ་ཡིན་ན་མང་གཙོ་གི་ལྟ་གྲུབ་དེ་སོ་སོའི་སྲོག་ཕྱིན་པ་ཡིན་པ་ཡིན་ནའི་དེ་ལ་ཡང་སྲུང་སྐྱོབ་བྱེད་ཀྱིན་ཟེར་མཁན་གྱི་ད་ང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་དངོས་གནས་དེ་སྔ་བྱུང་མ་མྱོང་བའི་གི་ཚད་ལྡན་ཅིག་རེད། ཡིན་ན་ཡང་དམངས་གཙོའི་གི་གོ་དོན་ཡག་པོ་མ་རྟོགས་པ། དམངས་གཙོ་ག་རེ་ཡིན་པ་མ་ཤེས་པ། ཨ་ནི་ཟམ་གདོང་རིན་པོ་ཆེ་ལ་ཡང་ཨ་ནི་དམངས་གཙོའི་གི་སྨྲ་བརྗོད་རང་དབང་བཀག་འདུག་གསུངས་བསྡད་ཡོད་པ་ཡིན་ན། གསུང་ཆོག་རེད། གོང་དུ་ཞུས་པ་ནང་བཞིན་དམངས་གཙོ་རེད། ཡིན་ན་ཡང་མི་མང་མགོ་སྐོར་ཐེབས་ཀྱི་ཡོད་མ་རེད་བསམ་གྱི་འདུག་དེ་ག་ནང་བཞིན། གསུང་མཁན་ཡོད་རེད། བོད་མིའི་ཆབ་སྲིད་དབུ་ཁྲིད་ཚོས་ཀྱིས་བོད་ཀྱི་ལོ་རྒྱུས་ལ་འགྱུར་བ་གཏང་གི་འདུག་སུས་གཏང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་དབུས་པའི་གི་བོད་པའི་ཆབ་སྲིད་ཀྱི་དབུ་ཁྲིད་ད་མང་དག་བྱུང་ཡོད་རེད། འདས་པའི་ལོ་50་ནང་ལ་ཡ། དུས་རྟག་ཏུ་མ་ཎི་བགྲང་བགྲང་། རྒྱ་ནག་གཞུང་གིས་ཆ་རྐྱེན་བཏོན་པའི་སྐབས་ལ་ཡ། བོད་ཀྱི་དཀའ་རྙོག་དེ་སེལ་དགོས་ཡོད་པ་ཡིན་ན། བོད་དེ་རྒྱ་མིའི་མངའ་ཁོངས་རེད་ཟེར་ནས་ཨ་ནི་ངོས་འཛིན་བྱེད་དགོས་ཡོད་ལབ་ནས་ཡང་སེ་བཤད་ཀྱི་ཡོད་རེད། ཡིན་ནའི་སྐུ་མདུན་ག་རེ་བཀའ་གནང་གི་ཡོད་རེད། བོད་མིའི་ཆབ་སྲིད་དབུ་ཁྲིད་ཚོ་ག་རེ་བཀའ་གནང་གི་ཡོད་རེད། བོད་ཀྱི་ལོ་རྒྱུས་ལ་འགྱུར་བ་གཏང་ཡག་གི་དབང་ཚད་དང་ནུས་པ་མི་བྱེ་བྲག་པ་སུ་གང་ཁྱེར་ཡོད་མ་རེད། འདི་ག་རེ་ཤེས་དགོས་ཞུས་པ་ཡིན་ན་དེ་སྔ་བོད་རང་བཙན་ཡིན་པ་གསལ་པོ་སྟོན་གྱི་ཡོད་རེད། རྒྱ་མི་གི་རང་བཙན་མ་རེད་ཟེར་ནས་ང་ཚོ་ལ་བཤད་བཅུག་པས་འདི་བཤད་ཐུབ་ཀྱི་མ་རེད། བཤད་ན་འགྲིག་གི་མ་རེད། རྫུན་བཤད་ན་འགྲིག་གི་མ་རེད་ཟེར་གསུངས་བསྡད་ཀྱི་ཡོད་རེད། སོང་ཙང་ལོ་རྒྱུས་ནང་ཆེད་ཕེབས་ཀྱིས་ཞིབ་འཇུག་གནང་བྱས། ད་ད་ལྟ་བར་དུ་གོང་དུ་ཞུས་པ་ནང་བཞིན་རེད། དངོས་གནས་ང་ཚོ་ཚང་མས་སྐུ་ལས་བསྐྱོན་ཡོད་རེད། མི་གཅིག་གཉིས་སྐུ་ལས་བསྐྱོན་ཏེ་སོ་སོའི་དཀའ་ལས་བརྒྱབ་པ་དེ་གཅིག་པོ་ཞིག་མི་གཞན་པ་གཅིག་གིས་དངོས་གནས་ཉིན་མཚན་དུས་དྲུག་ཏུ་སྐུ་ལས་བསྐྱོན་པ་དེ་ཚོ་ལ་ཡང་ཨ་ནི་ངོས་འཛིན་ཆ་འཇོག་མ་བྱས་པ་ཡིན་ན་དེ་ཡང་འགྲིག་གི་ཡོད་མ་རེད་བསམ་གྱི་འདུག་གོང་དུ་ཞུས་པ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཐད་ཀར་ཞུ་མཁན་ཡོད་རེད། སྐོར་ནས་མཚན་སྨད་ཞུ་བསྡད་མཁན་ཡོད་རེད། དེ་འདྲ་ཞུས་པའི་སྐབས་ལ་ཡང་མི་ཁག་ཅིག་ལག་པ་བརྡབ་ཀྱི་འདུག་བ། ཡོང་གི་འདུག་བ། དེ་ནིའུ་ཡོག་ཁུལ་དེ་བ་ལ་བྱུང་སོང་བ། སྐྱབས་མགོན་རིན་པོ་ཆེ་འཛམ་གླིང་ནང་ལས་སྙན་གྲགས་ཆེ་ཤོས་ཀྱི་དབུ་ཁྲིད་ག་ཅིག་ངོས་འཛིན་གནང་གི་ཡོད་རེད། རྒྱུ་མཚན་ཁ་ཤས་ཡོད་རེད། དེའི་ནང་ནས་རྒྱུ་མཚན་ཆེ་ཤོས་གཅིག་བོད་མི་ས་ཡ་དྲུག་གི་བདེ་དོན་ལ་ཉིན་མཚན་དུས་དྲུག་ཏུ་སྐུ་ལས་བསྐྱོན་བྱས། བོད་མི་ས་ཡ་དྲུག་གི་བདེ་དོན་ཐོག་ལ་ཡང་འབད་བརྩོན་གནང་གི་ཡོད་རེད་བ། དེའི་ཐོག་ནས་ཨ་ནི་རྒྱལ་སྤྱིའི་གི་ཆེ་མཐོང་དང་གུས་བརྩི་ ཞུ་བཞིན་པ་སྐབས་དེ་ལ་ཡ་ང་ཚོ་བོད་མི་རེ་ཟུང་ཅིག་གིས་སྐུ་མདུན་ལ་ཡ་མཚན་སྨད་ཞུས་པ་ཡིན་ན། ཕྱོགས་གཅིག་ང་ཚོ་འདུག་སེ་བསྡད་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་རྒྱ་ནག་གཞུང་གིས་མཚན་སྨད་ད་རྒྱུན་མ་ཆད་པ་བྱེད་ཀྱི་ཡོད་རེད། སྐབས་རེ་སྐྱབས་མགོན་རིན་པོ་ཆེ་ལ་ཡ་དོགས་འདྲི་རེད་ཟེར་མཁན་དེ་འདྲའི་རྒྱ་ནག་གཞུང་གིས་བཤད་ཀྱི་ཡོད་རེད། ཡིན་ནའི་སྐུ་མདུན་གྱིས་ད་གསར་འགྱུར་བརྒྱུད་ལམ་ཁག་མང་པོ་ནང་རྣམ་པ་ཚོ་གསན་ཡོད་རེད་བ། ཡིན་ནའི་སྐུ་མདུན་བཞད་མོ་ཞིག་འདུག་བ། ག་དུས་ན་རྒྱ་མི་གཞུང་གིས་སྐུ་མདུན་མཚན་སྨད་ཞུས་དུས་ཞལ་ཤོར་གནང་གི་འདུག་བ། ཡིན་ནའི་ང་ཚོ་བོད་རིགས་གཅིག་གིས་སྐུ་མདུན་ལ་མཚན་སྨད་ཞུས་པ་དང་ཟུར་ཟ་གནང་བའི་སྐབས་ལ་སྐུ་མདུན་ཐུགས་ལ་ག་ཚོད་ཕམ་པོ་ཡོད་མེད་དེ་ང་ཚོ་ཤེས་དགོས་རེད་བསམ་གྱི་འདུག་ཁ་ཤས་འདི་བཤད་ཀྱི་ཡོད་རེད། ང་ཚོ་ངོ་རྒོལ་ཕྱིན་པ་ནི་གཟི་བརྗིད་རེད་ཟེར་ཡོད་རེད། ཞབས་འདྲེན་རེད། ད་དོག་པོ་ཞུ་གི་ཡིན་ན། བླ་ན་མེད་པའི་དབུ་ཁྲིད་དེ་འདྲའི་ཅིག་བོད་རྒྱལ་རབས་ལོ་རྒྱུས་ནང་བྱུང་མ་མྱོང་བའི་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དེ་འདྲའི་ཅིག་ལ་ཡ་ཨ་ནི་ང་ཚོའི་ག་སོགས་ཅིག་མཚན་སྨད་ཞུས་པའི་སྐབས་ལ་ཡ་ཨ་ནི་འདི་དམངས་གཙོ་རེད། དམངས་གཙོའི་སྤྱི་ཚོགས་ནང་ནས་ག་རེ་བཤད་ན་འགྲིག་གི་རེད་ཟེར་ལབ་པ་ཡིན་ན་འགྲིག་ཡོད་མ་རེད་བསམ་གྱི་འདུག་སོང་ཙང་དེ་ཚོའི་ཐོག་ནས་ཏན་ཏན་ང་ཚོ་འགན་གྱི་ངེས་ཤེས་ཐག་ཅིག་རེད། བོད་ནང་ཡོད་པའི་གཞིས་ལུས་བོད་མི་ཚོས་ཀྱིས་སོ་སོའི་རང་ལུས་མེར་སྲེག་བཏང་བྱས། བོད་མི་མང་པོ་སྟོང་ཕྲག་མང་པོ་རྒྱ་ནག་གི་བཙོན་ཁང་ནང་ཕྱིན་བྱས། ད་རེས་གསུམ་བཅུའི་དུས་དྲན་ཡིན་པ་ཡིན་ནའི། དཀར་མཛེས་ཁུལ་ལ་ཡང་བོད་མི་གསུམ་གྱིས་ལས་འགུལ་སྤེལ་བ་དེ་ཚོ་ཚང་མས་ག་རེ་མཚོན་གྱི་ཡོད་རེད། ཁོ་རང་ཚོ་ཚང་མའི་སེམས་ནང་ལ་ཡང་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་ཡ། ང་ཚོའི་གི་དངོས་གནས་ཅིག་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་རྡོག་རྩ་གཅིག་སྒྲིལ་ཐོག་ནས་རྒྱབ་སྐྱོར་བྱེད་ཡ། བོད་མིའི་རང་དབང་མགྱོགས་ནས་མྱུར་དུ་སླར་གསོ་ཐུབ་ཡ། དེ་འདྲའི་གི་དམིགས་ཡུལ་དང་རེ་བ་གཅིག་གི་ཐོག་ནས་རང་ལུས་མེར་སྲེག་བཏང་གི་ཡོད་རེད་བ། དེ་ལ་ཡང་ང་ཚོའི་མི་ཁག་ཅིག་གིས་རྒྱག་གཏམ་གཅིག་པོ་བཤད་རྗེས། ཨ་ནི་ཡང་མི་མགོ་སྐོར་བཏང་ཡག་གི་བཀའ་མོལ་རེ་གནང་བསྡད་པ་དང་དེ་ཚོ་ལ་ཡང་ཏན་ཏན་ཞིག་དོགས་ཟོན་གནང་དགོས་ཞུ་གལ་ཆེན་པོ་རེད་བསམ་ས་རེད། ད་ངས་ཞོར་ལ་ཡང་དགོངས་དག་མི་མང་མང་པོ་ཞིག་ཐོག་ལ་ཡང་དེ་འདྲའི་ཡང་སྐད་བཤད་ཡག་གི་གོ་སྐབས་ཡང་སེ་རག་གི་མེད་དུས་གང་ལ་ཡང་དེ་ངེས་པར་དུ་རྣམ་པ་ཚོ་ཐུགས་ལ་བཞག་གནང་རོགས་གནང་། ཨ་ནི་དེ་ག་ནང་བཞིན་གོང་དུ་ཞུས་པ་ནང་བཞིན་རེད། ང་ཚོའི་གི་བོད་མིའི་རྩ་དོན་སྒྲུབ་ཡ་ལ་ཡ་ཨ་ནི་ཆ་རྐྱེན་ཆ་ཚང་ཚང་བསྡད་ཡོད་རེད། ཡོང་རྒྱུའི་གི་ལོ་གཅིག་གཉིས་ཤིག་ནང་ལོགས་ལ་ཡ་བོད་མི་གཞིས་འཛོམས་མཉམ་འཛོམས་ཡོང་ཡག་གི་རེ་བ་ཆེན་པོ་ཡོད་པ་གང་ཞིག་ཅིག་ལ་ཡ་ང་ཚང་མས་གི་འདི་ཐོག་ལ་ཡ་འབད་བརྩོན་གནང་རོགས་གནང་ཞུ་གི་ཡོད། བཀྲ་ཤིས་བདེ་ལེགས།